ཨོ་ཚང་མ་ལ་ཡང་བསྐྱར་ཅིག་བཀྲ་ཤིས་བདེ་ལེགས་ལབ་ར། ད་ང་ཚོ་དེ་འདི་ཁྱིམ་འདོད་དེ་ཅོ་པོ་ཡ་ར་ཕ་ད། ནི་ད་ང་རིང་ཏིས་ཀོ་ལེབ་ཆུང་ཆུང་བྱས་ར། འོན་ཏེ་ཁ་ལར་ད་གཞན་པ་སང་ཉིན་ཀོན་ཊེན་ཏིས་མི་འདུག་ར། འོན་ཏེ་ཁོ་རང་ལ་ཀོན་ཊེན་ད་ཏིས་ང་ལ་ཏིས་སྐད་ཆ་ཅིག་བཤད་དེ་ལ་ས། ནི་ཏིས་ཤིག་བཤད་དགོས་ར། ད་དེ་ཅར་ལ་བཤད་ལེ་མེ། འདི་ཟ་ཡར་ད་འདི་ད་ཅོ་མེན་ཅོ་མེན་ཁོ་ལ་བ་ཡ་རེད་ལེ། བཤད་དགོས་ལེ། All set. ཡིན་ད་ད། ཡིན། ཨིན་ཊར་བིའུ་ཆུང་ཆུང་ཞིག་ད་རིང་དཔལ་འབྱོར་ལགས། ཨ་ནི་ཁྱེད་ཚོ་གར་ས་དཔལ་འབྱོར་གྱི་དམིགས་ཡུལ་ད་ཡོད་ན་ངའི་ཆེ་ནལ་ལ་ཤོག་ལེ་ཤོག་རེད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 ་ཆེ་ནལ། ཁོ་ཡོ་རོབ་ཀྱི་ཆེ་ནལ་ལ་ལྟ་ཤོག་ཡ་དེ་དེ་འདི་རེད། ཊེ་བལ་མི་འདུག་ཊེ་བལ་ཡོད་མ་རེད་ད། ད་དེ། I'm not ask you hard question. ཨིན་ཊར་བིའུ་རེ་ཌི། དྲི་ལན་ཆུང་ཆུང་ཞིག་ཡོད། ཨ་འདི། བུ་ཡོ་རོབ་ཀྱི་ད་འདི་ཕར་སི་ཊའིམ་འགྲོ་རེད་ད། ད་ཚོ་ད་ཕིའུ་ཅར་སི་ཊར་འགྲོ་ར་ད་ཡོང་ཆེ། Thank you, thank you so much. ཚང་མ་ཁྱེད་ཚོ་འདི་འདར་ལས་བྱ། ཡིན་པ་ར། ཨ་ནི་རྒྱབ་སྐྱོར་སྤྲད་མཁན་མེད་ན་ང་ཚོ་མེད་ཐབས་རེད་ར། མ་རེད། རེད་རེད་རེད། རྒྱབ་སྐྱོར་སྤྲད་མཁན་སྙིང་རྗེ་ཡོད་ཙང་ཨ་ནི་ང་ཚོ། སི་ཊར་ཅིག་ཆེ་བོ་ར་ཆུང་ཆུང་ཞིག་ཡ་ཚ་བོ་གྲང་མོ་ཆེ་ས། ས་ས་ས། Oh my God. ཨོ་ད་ད་རིང་ང་ལ་དེ་གར་ས་ཆའོ་མིན་ཟ་ས་དེ་ཕོ་ས་རྟག་ཏུ་ཟ་གོ་ར་དེ་དཔལ་འབྱོར་དེ། དུ་བ་དེ། ཨ་ནི་ཁོ་རང་སྙིང་རྗེ་དེ་དུས་ཚོད་བཏོན་ནས་ང་ལ་དེ་གར་ས་ངེད་ཀྱི་ཇོ་ཆུང་ཆུང་བྱས་ནས་མ་ཁོ་རང་ལན་རྒྱག་གོ་ལ་ས། ཁྱེད་རང་ངོ་མི་བདེ། ང་ཡི་གཅིག་པུ་རེད། Baby, we gon' just ride. ང་ཡི་གཅིག་པུ་all night. I love my baby. I know she pretty. ཨོ་ད་ད་ཤུཊ་དེ་ཚར་སོང་། འདི་འདི་རྫོགས་སོང་ད་ད་ཡ། ཤུཊ་ཚར་རེད་འདི་ད། Peace out, guys. ད་རང་ཅག་སོང་ཚར་ཞིག་འགྲོ་ར། སོང་ད་ཡང་འདི་འགྲོ་རེད། Let's go. སྟོང་ད། ང་ད་རིང་ངོ་འདི་ཌིའུ་ཊི་རང་ཅག་རེད་རང་། འདི། ད་ད་ད་བུ་ཡ་ར་མཉམ་དུ་ར། བུ་ཡ་ར་མཉམ་དུ་ཨིན་ཊར་བིའུ་སྐད་བཤད་ནས་ར། ད་བུ་ཤིང་གཏོང་བ་ལེན་པ་ཅོ་མེན་ཟ་ར། ཨ་ནི་མི་དགའ་ཅི་ཟ་དེ་ཡོད་རེད་ཟེར་ར། བུ་ཤིང་གཏོང་ད། ན་རུ་གི་ཉེ་མ་ནེ་ལ་ས་བུ་མོ་ride with me, ride with me, ride with me. 'Cause I need that love. བུ་མོ་ཁྱོད་རང་མ་གཏོགས་མ་དགོས། 'Cause I need that love. ངེད་ཀྱི་བརྩེ་བ་ཚང་མ་སྤྲད་དགོས། 'Cause I need that love. བུ་མོ་ཁྱོད་རང་སྒུག་ནས་བསྡད་ཡོད། 'Cause I need that love. And I mean it, girl. ང་ཡི་གཅིག་པུ་རེད། Baby, we gon' just ride. ང་ཡི་གཅིག་པུ་all night. I love my baby. ཨོ་ད་ནི་ད་ལྟ་ད་ཁྲོམ་ས་རང་ཅག་སླེབས་ཚར་ར། ནི་ཅུ་བུ་ཡ་ར་ཨིན་ཊར་བིའུ་ཅིག་ཨིན་འདི་ད་ག་སི་ད་ཨིན་འདི་བྱེད་རོགས་བྱེད་ད་ལ་ས་ནི་འོན་འདི་བྱེད། འདི་ནས་ག་ཤིང་དེ་ཞིག་གཏོང་ཡ། ནི་ཀོན་ཊེན་དེ་འདི་འགྲོ་བྱ་ཡ་ཞུ་ད་ཨིན་ཊར་བིའུ་པ་ལ་སི་མུག་པང་ལ་ཡ་ཇོ། དེ་མིན་ན་ད་ད་ཁྲོམ་ས་རང་ཅག་སླེབས་ཚར་ར་འདི་གི། ང་སླེབས་པ་ད་ཁོ་ཚོས་ཅ་ལག་ཅིག་བཙོང་སོང་ར་འདི། ད་འདི་དེ་སྟོང་པ་ཅིག་སྟེ། ཡིན་ན་མི་གཞན་པ་ལ་མི་དོ། ད་ང་ཚོ་ཡོད་མ་རེད། འདི་སྟེ་བ་ར་ད་རེད་ད་འདི་སྒུག་དགོས་ཡ་རང་ཅག་ཨོ་ད་འདི་ཀ་སི་ཊ་མར་འགྲོ་ཤི་ལེ་སི་ར། ཨ་ནི་འོ་ཁྱེད་ཚོ་ངའི་ཁ་ཅིག་མི་འདི་ཟེར་མཁན་ཚང་མ་ལ་ཡ་གཟིགས་མོ་བ་ལེན་མཁན་ཚང་མ་ལ་རེ་བ་ཅིག་ཡོད་ར། ཨ་ནི་ཁྱེད་ཚོ་ཁ་ཤས་བུ་ཡ་ར་བས་ནི་ངོ་ཤེས་ཀྱི་ཡོད་ཀྱི་མ་རེད་ཡ། ཅེ་ནལ་མེད། འོན་ཏེ་ཨ་ནི་ཁྱེད་ཚོ་ངོ་ཤེས་ཀྱི་མེད་ན་ར། ཨ་ནི་ཡང་མིན་ན་ངའི་ལིང་ལ་སྤྲད་འོ་ར། ཡང་མིན་ན་ངའི་འདི་བ་ལ་བྲིས་འོ་ར། བུ་ཡ་རབ་ལ་ནི་ང་ཁྱེད་ཚོ་འོན་ཏེ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད་ལ་ཡ་ར། ཡ་རྒྱབ་སྐྱོར་གང་མང་མང་གནང་རོགས་བྱེད་ལ་ཡ་མ་ར། ཁོ་རང་དཀའ་ལས་ད་ཨོ་སྐད་ཡོད་ར། ཁོ་གི་ཅེ་ནལ་ཡོད་ར་ཡ། ཁོ་རང་གི་བརྙན་ཐུང་ཡག་པོ་འདི་བཟོ་གོ་ར་མེད། ཆོབ་ད་ཚང་མ་མཉམ་དུ་ར། འདི། འདི་ཚོ་ཕྱིན་པ་ནི་བྱེད་ལས་ད་ཡ། ཚང་མ་ལ་ཐུགས་རྗེ་གནང་། Keep supporting guys ལས་ར། ད་ད་རིང་གཅིག་བྱས་ན་ད་རིང་དགོང་དག་ང་ཐུག་གི་འགྲོ་བྱེད་ར། འདི་གི་རྒྱབ་སྐྱོར་ཡག་པོ་གནང་སོང་། ཨ་ནི་ད་ཝ་ཆ་ཝར་གི་དགེ་ལགས་འདུག་ར། 4000 གི་ལས་ལ་འདུག་ད་ག་རང་ཡིན། ཚང་མ་ལ་thank you. Yo guys, ད་ད་ད་ཚར་སོང་ཡོ། ད་མ་རེད་ང་རང་ཚོ་འགྲོ་འདོད་ཡ། ད་ད་རིང་དགོང་དག་རང་ཚོ་ཌིའུ་ཊི་རེད་ཡ། ཌིའུ་ཊི་གཉིས་པ་དེ་རེད། དང་པོ་མདང་དགོང་དང་པོ་དེ་རེད་ཡ། ད་རིང་གཉིས་པ་དེ་མེད། ཆུ་ཚོད་12 11་དང་ཕྱེད་ཀ་ཡ། 11་ཕྱེད་ཀ་ནས་12་ཐམ་པ་རེད་ད། ཨ་འདི་རེད། ད་རྒྱ་ཨ་འདི་ལས་བར་ད་ལམ་ཁ་བཟོས་དེ་ར་ཕུཊ་པཱཐ་ལ་ག་རེ་སྦག་སྦག་དང་ལས་བར། ཡ་འོན་ཏེ་ད་ལྟ་ད་ནང་ལ་འགྲོ་ཁ་ལག་ཅིག་ཟ། ནང་ལ་པཱ་ལགས་ཡོད་ར། པཱ་ལགས་ཁ་ལག་བཟོས་བཞག་ཡོད་ར། གྲ་སྒྲིག་ར། ནང་ལ་འགྲོ་ཁ་ལག་ཅིག་ཟ། ཨ་ནི་ཁྱེད་ཚོ་དེ་ད་དེ་རིང་ངས་འགོ་ནས་ཞིག་ལབ་ར་ཁྱེད་ཚོ། ཡ་དེ་རིང་ངེད་ཀྱི་ཨིན་ཊར་བིའུ་ཅིག་འགྲོ་ས་ད། ཁ་ཤས་མཐོང་མེད་ཀྱི་རེད་ར། ཨ་ནི་འོ་འདི་ཨིན་ཊར་བིའུ་འདི་ག་བ་ལ་ཡོད་ལབ་ན་མ་བུ་ཡ་རབས་ཀྱི་ཅེ་ནལ་ལ་ཡོད་རེད་ཡ། བུ་ཡ་རབས་ལ་ནི་མ་ཁྱེད་ཚོ་སར་ཆི་རེད། ཨ་མེད་ན་ངས་ལིང་འདི་ཌི་སི་ཀི་རིབ་ཤན་ལ་སྤྲད་བཞག་ར། བུ་ཡ་རབས་ཁོ་རང་གི་ཅེ་ནལ་འདི་ཡ། ཁྱེད་ཚོ་འོ་དེ་ལ་སབ་སི་ཀ་རའིབ་བྱས་ནས་ཡ། ཁྱེད་ཚོ་ལྟ་ད་ལ་ཡ་མ་རེད། ངས་ཀྱི་ཨིན་ཊར་བིའུ་ཆུང་ཆུང་ཏྲབ་ཏྲ། Peace out guys. ད་ནང་ལ་འགྲོ། ཨ་ནི་ཁ་ལག་ཅིག་ཟ། ཨ་ནི་ཌིའུ་ཊི་འགྲོ་ར། ཨ་ནི་ཌིའུ་ཊི་འགྲོ་རང་ལའིབ་ཏི་ཞིག་འགྲོ་ཨིན་སི་ཊ་ནང་ན། ཁྱེད་ཚོ་ངའི་ཨིན་སི་ཊ་ད་ཧ་གོ་ཡི་གི་རེད། ཨིན་སི་ཊ་མིང་བྲིས་ད་ཡ། ཨིན་སི་ཊ་མིང་ད་རང་དཔལ་འབྱོར་ཀུན་དགའ་ལ་བྲིས་ད་ཡ། འདི་ཡི་རིགས་ཨ་མ། ཁྱ་ཡི་དོ། ཨ་མ་ཁྱ་རེད། ང་ཚོའི་ཡན་ཆད་ར་ང་དེ་ཁྱ་ཁྱ་ཡི་དོ་ར། དེ་སོ་ར་ཆེན་པོ་ཞིག་ཁྱེར་ཡིན་པ་ནི་ང་ད་དེ་སྤོ་ལོ་མ་ཞིག་ཡིན་མེད་ར། དེ་ཚོ་ཧ་གོ་རྒྱུ་རེད། ཡབ། ད་ཁ་ལག་ཟ་འགྲོ་བཞག་གོ་ལེ། ད་ད་ལྟ་ནང་ལས་སུ་ལེ། Let's go. དེ་ད་ང་ཚོའི་གྲོགས་པོ་ཁྱིམ་མཚེས། ང་ཚོ་ནང་བསྡད་དོ། ཡབ་ན་ན་ཡེ་ལེ། པ་ཕ་ད། ཁ་ལག་རེ་ཌི་ར། ང་ཚོ་དེ་ཁ་ལག་རེ་ཌི་ར། ཟ་ཅི་ཅི་ར། ཁ་ལག་ཟ་ཅི་ཅི་རེད་ལེ་ཁ་ཅི་ལེ། པཱ་ལགས་ཀྱི་བཀའ་དྲིན་གྱིས་ཁ་ལག་ཟ་ཅི་ཅི་ར། དོག་ལོ་ཞིབ། ཌིའུ་ཊི་ར་ཡ། ཌིའུ་ཊི་ཞིག་འགྲོ་ར། ད་རིང་གི་བརྙན་ཐུང་དེ་ད་རང་མཚམས་བཞག་མ་རེད་ར། ད་རིང་བརྙན་ཐུང་ད་རང་མཚམས་བཞག་དེ་དེ་ལ་སྤ་ལ་གདོང་ཞིག་བསྟན་ར། ཨ་ནི་ཨ་མ་གདོང་ཞིག་བསྟན་ར། ཨ་ནི་མཚམས་བཞག་མ་རེད། ཡ། ཨ་ནི། ངའི་བརྙན་ཐུང་། ད་ངའི་ཚར་དང་པོ་ད་ཡིན་གྱི་མ་རེད་ཁྱེད་ཚོ་ཡ། ཡིན་ནའི་ད་སབ་སི་ཀ་རའིབ་བྱེད་མཁན་ལས་མ་ལྟ་མཁན་མང་ང་འདུག་ར། སབ་སི་ཀ་རའིབ་མཉམ་རོགས་བྱེད་ལ་ཡ་མ་རེད། ཨ་ནི་ཁྱེད་ཚོ་ལའིཀ་བྱེད་མེད་ན་ལའིཀ་བྱེད་རོགས་བྱེད། ཤེར་བྱེད་རོགས་བྱེད། ཀོ་མེན་ནང་ཡོད་ཀོ་མེན་སྙིང་རྗེ་མོ་འབྲི་རོགས་བྱེད་ར། ཆོ་མེད་རྒྱུ་མ་བྲིས་པ་བྱེད། ཡ། ད་ལྟ་ཁ་ལག་ཟ། ཨ་འགྲོ། ཨེ་པ་ལ་དེ་ཁ་གཅིག་ལ་ཡིན་པས། ཡ་ཡ་ད་རང་མཚམས་བཞག་པ་ད་ཡ། ཚང་མ་ལ་ཐུགས་སྤྲོ་བའི་རེ་བ་ཡོད། ཨ་ནི་དེ་བུ་ཡ་རབས་ཀྱི་ཅེ་ནལ་འདི་ལ་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་བྱེད་ར། བེལ་ནོ་ཊི་ཕི་ཀེ་ཤན་ཨོན་བྱེད་ཤག་ཡ་ཁོ་དེ་ལ་ངས་ཅིག་ཨིན་ཊར་བིའུ་སླེབས་ཡོད་ད་ལྟ་ཡོད་ད་ངས་དེ་ཨིན་ཊར་བིའུ་གཉེར་འགྲོ་ས་ཡོད། ཨིན་ཊར་བིའུ་དེ་ཕར་སླེབས་ཡོད་མེད། ངས་ག་ལས་འདུག་ཁྱེད་ཚོ་ལྟ་ཡ་འདུག་པས་ནོ་འདི་ལ་ལྟ་ར། ཡ་ཨ་ནི་ཚང་མ་ལ་གཟིམ་འཇག་གནང་དགོས། ཐུགས་སྤྲོ་ཚེ་རིང་། ཨོམ། ཨ་ར། པེ་ཙ། ན། ཏི་ཏི་ཏི།